བཀའ་དྲིན་ཆེ་ས། ད་ང་ཚོ་འདི་མཁར་སོ་ཇོ་རུ་འདི་ལྟ་དུ་འདི། ད་འདི་མཁར་སོ་ས་ཆ་ཡིན་ཚོགས་ཞུ་འདུག་ཡིན་ན་དེ་མི་འདུག་ས། ད་མཁར་ས། ད་བྱམས་བརྩེ་གཉིས་ཐུག་ཡ་ད། ད་བྱམས་བརྩེ་བྱམས་བརྩེ། ཨོ་ཡ་ཁོ་ཇོ་ད། ད་ཤོག་ད་ཤོག Oh my god. Oh my god ད། ཨོ་ད་སྐད་མི་འདུག་ད་ཤོག་ད་ཤོག་ད་འགྲོ་མི་ཐུབ་ནས། དེ་འདྲའི་ས་ཆ་ཉིན་གྱི་འོ་དོ་ཨའོ། ད་ཁབ་ཐོག་རེད། ད་ཁབ་ཐོག་འགྲོ་ཡ་རེད་ད་རེད་མ། དབྱིན་ཇིའི་མཚོ་གླིང་གི་ད་ལྟ་ཐོ་ཕུག་དེ་ཚོ་བསྡད་ས་གི་ས་ཆ་དེ་རེད་དོ། ག་རེ་ས་ས་ཆ་མིང་ག་རེ་ས། གླིང་ཕྲན་མཚོ་གླིང་གི་སྔོན་མ་ཐོ་ཕུག་དེ་ཚོ་བསྡད་ས་གི་ས་ཆ། ཨ་ལས་འདི་རེད། ཨོ་དེ་ལིང་ཁྲུང་དང་ད་སུང་ཅང་དང་། སུང་ཅང་དང་། ཨ་ནི་འུ་སུང་དང་ད་ཁོང་ཚོ་དེ་བསྡད་སའི་གི་ས་ཆ།